Structure, organization in animals རེད། ད་འདི་འགྲེལ་བཤད་རྒྱག་ཡོད་ལ། Structure, organization in animals ལ་ང་ཚོ་སེམས་ཅན་ནང་ལོགས་ལ་དབྱིབས་ཅིག་ཡོད་ར། ཕྱི་ལོགས་དབྱིབས་ནང་ལོགས་ཚོ་སེམས་ཅན་གྱི་དབྱིབས་ཅིག་ཡོད་ར། འོ་འདི་ག་གི་གྲུབ་སྟངས་སྐོར་གྱི་ཤོག་ད་ག་འདྲས་ཆགས་རེད་ལབ་རེད་ར། འོ་འདི་སྐོར་གྱི་ཞིག་རེད། འོ་འདི་འགོ་ཚུགས་མ་རེད་ཡ། སློབ་ཚན་འདི་འགོ་ཚུགས་མ་དང་པོ་ང་ཚོ་ཊི་ཤུ་འདི་ཡོད་ར་ཡ། ཊི་ཤུ་ལབ་ན་ག་རེ་ཡོད། འོ་འདི་ཤེས་དགོས་རེད་ར། ག་ན་སློབ་ཚན་འདི་གང་ཚང་ཡོད་ར་ཊི་ཤུ་སྐོར་ལ་རེད། ཊི་ཤུ་ལབ་ཙམ་པ་ནི་ཡོད་ར་ཡ། ཊི་ཤུ་འདི་ཊི་ཤུ་བྱས་ཨེ་ནི་བོད་ཡིག་ནང་ལ་ཕུང་གྲུབ་ལབ་རེད་ཡ། ཊི་ཤུ་ལབ་ན་ག་ལབ་ལབ་ན། Tissue, it is a group of similar cells along with intercellular substances performing a specific function ལབ་ར། ཊི་ཤུ་ལབ་ན་ག་ལབ་ན་ཡོད་ར། A group of similar cells ལབ་ར། Group of similar cells ལབ་ན། སེལ་འདི་ཡོད་ར། ད་ང་ཚོ་ཨིན་ལབ་ར། གཟུགས་པོ་འདི་སེལ་གྱིས་བཟོ་རྒྱུ་རེད་ལབ་ར། ང་ཚོ་གཟུགས་པོ་འདི་སེལ་གྱིས་བཟོ་རྒྱུ་རེད་ལབ་ར། ཨེ་ནི་སེལ་ཡོད་ར། སེལ་རིགས་ཡོད་མང་པོ། སེལ་འདྲ་མིན་སྣ་ཚོགས་ཡོད་ར་ཡ། སེལ་ཁོ་རང་ཚོ་ད་འདྲ་མིན་སྣ་ཚོགས་ཡོད། སེལ་ཁོ་རང་ཚོ་དབྱིབས་ལོགས་ཀ་ཡོད་རྒྱུ་ཡ། ཆེ་ཆུང་ཡོད་རྒྱུ་མཉམ་དུ་ལས་ཀ་བྱེད་ར། ཕང་ཤན་བྱེད་ར། འོ་འདི་ལོགས་ཀ་ལོགས་ཀ་ཡོད་རྒྱུ་དཔེ་མང་པོ་ད་ར། ཨེ་ནི་ཡོད་ར། ད་ལས་ཀ་ཕང་ཤན་འདྲ་བོ་འདྲ་བོ་གཅིག་པ་གཅིག་པ་ཡོད་ར། འོ་དེ་ཚོ་མཉམ་དུ་འཛོམས་ནས། ཨ་ནི་ཁོ་རང་ཚོ་ད་ལས་ཀ་འདྲ་བོ་འདྲ་བོ་བྱེད་མཁན་ཚོ་མཉམ་དུ་འཛོམས། ཨ་ནི་ལས་ཀ་གཅིག་འདི་སྤུས་དག་པོ་ཞིག་བྱས་བཞག་སེལ་མང་པོ་དཔེ་སེལ་མང་པོ་མཉམ་འཛོམས་ནས་ཨ་ནི་ལས་ཀ་གཅིག་སྤུས་དག་པོ་བྱས་རེད། ཕང་ཤན། འོ་འདི་ལ་ཊི་ཤུ་འདི་ཡོད་ར་ཡ། ད་ང་ཚོ་གཟུགས་པོ་འདི་ཡོད་ར་ཡ། འོ་འདི་ནི་སེལ་འདི་ད་བཟོ་ཡོད་རེད་ད། ཡིན་ནའི་སེལ་འདི་ཚོ་མང་པོ་མཉམ་དུ་འཛོམས་ནས་ཊི་ཤུ་ཕོམ་བྱེད་དགོས་ར། རུམ་ནང་ལ། ཊི་ཤུ་ང་ཚོ་གཟུགས་པོ་འདི་ཡོད་ར་ཡ། ཊི་ཤུ་ཕོམ་བྱེད་ཊི་ཤུ་ཡོད་ར། རིགས་དབྱེ་བ་བཞི་ཡོད། Epithelial, connective, muscular, neural ལབ་ཡོད་ར། འོ་འདི་བཞི་ཡོད་ར། ང་ཚོ་གཟུགས་པོ་ནང་ལ་བཟོ་བྱེད་བཟོ་བྱ་ཡོད། མི་ཚེ་ནང་གཟུགས་པོ་ཡོད་ར། ད་ག་རེ་སེལ་འདི་ད་བཟོ་ཡོད་ར། ཨེ་ནི་སེལ་འདི་ཡོད་ར། ད་ང་ཚོ་མིག་གིས་མཐོང་ཡ་ཡོད་མ་རེད། ད་ནེ་ཀེཌ་མའི་ཀྲོ་སི་ཀོབ་ཡོད་མ་ཤེས་ར། མའི་ཀྲོ་སི་ཀོབ་ཡོད་ར། ད་མིག་གིས་མཐོང་ཡ་ཡོད་ར། ད་ཡོད་ཆུང་ཆུང་འདྲ་ཡོད་ར། ད་ང་ཚོ་ག་ཚོད་ཅིག་འདི་མཛུབ་མོ་རྩེ་ཆུང་ཆུང་ར། སེལ་དཔེ་མང་པོ་ཡོད་ར། སེལ་དེ་རྐང་རེ་རེ་བྱས་ནས་ཡོད་མ་ར་ད། སོང་ཙང་སེལ་དེ་མང་པོ་མཉམ་དུ་གུ་རུབ་ཅིག་ཕོམ་བྱས་ནས་ཨ་ནི་མི་ཤེས་ར་ད་ར། ཊི་ཤུ་ཕོམ་བྱས་ཡོད་རེད། ཨ་ནི་ཊི་ཤུ་དེ་ཚོ་བཞི་ཡིས་ནི་མིའི་གཟུགས་པོ་བཟོ་བྱ་རྒྱུ། མིའི་གཟུགས་པོ་ཡོད་ར། པགས་པ་དང་དེ་ཚོ་ཡོད་ར། ནང་ལ་ཤ་དང་རུས་ཁོག་དེ་ཚང་མ་ཡོད་ར། དེ་ཊི་ཤུ་བཞི་ཡིས་བཟོ་རྒྱུ། ཊི་ཤུ་བཞི་དེ་ཚོ་སེལ་གྱིས་བཟོ་རྒྱུ། ད་དོག་གཙོ་བོ་དེ་ཡོད་ར་ཡ། ང་ཚོ་གཟུགས་པོ་དེ་སེལ་གྱིས་བཟོ་རྒྱུ་ར། ཨ་ནི་ཀོན་སེབ་ད་གཟུགས་པོ་མིའི་གཟུགས་པོ་སེམས་ཅན་གཟུགས་པོ་དེ་སེལ་གྱིས་བཟོ་རྒྱུ་རེད། ཀོན་སེབ་དེ་ལ་ཡོད་ར། སྲོག་ཆགས་མ་རེད་ར་ཡ། དེ་ལས་ཆ་རྒྱས་འགྲོ་ན་ད་དེ་ལས་སླ་ཤོས་ཤིག་རེད་ཡ། ད་དེ་ལས་ཆ་རྒྱས་ཤིག་ཏུ་སེལ་དེ་ཚོ་མཉམ་དུ་རུབ་རུབ་བྱས་ནས་ཊི་ཤུ་ཕོམ་བྱེད་དགོས་རེད་ཟེར་ཡ། ཊི་ཤུ་ལ་དབྱེ་བ་ག་ཚོད་རེད། བཞི་ཡོད་རེད། Epithelial, connective, muscular, neural ལབ་རེད། ད་འདི་ཚོ་བཞི་ར་ཡ། ང་ཚོ་གཟུགས་པོ་བཟོ་བྱ་རྒྱུ། འདི་ཚོ་བཞི་མཉམ་དུ་ཚང་མ་མཉམ་འཛོམས་ནས་ང་ཚོ་གཟུགས་པོ་རེད། ནང་ལོགས་དབང་པོ་ཚང་མ་ཡོད་ར། འདི་ཚོ་མེན་འདི་ཚོ་བཞི་བཟོ་དགོས་རེད་ར། དང་པོ་ནི་ཨེ་པི་ཐི་ལི་ཡལ། ཨེ་པི་ཐི་ལི་ཡལ་ལ་ཨེ་པི་ཐི་ལི་ཡམ་གྱི་ལབ་ན་འགྲོ་གི་རེད་ཡ། ཨེ་པི་ཐི་ལི་ཡལ་ཊི་ཤུ་ཡང་ན་ཨེ་པི་ཐི་ལི་ཡམ་ལབ་ན་འགྲོ། ཨེ་པི་ཐི་ལི་ཡལ་ཊི་ཤུ་ལ་དབྱེ་བ་ཡང་འདི་སྒོ་ནས་གཉིས་ཡོད་རེད། སིམ་པལ་དང་ཀོམ་པའུན་ཌ་ལབ་ཡོད་ར། སིམ་པལ་ནི་ག་ལབ་ན་སིང་གལ་ལེ་ཡར། སིམ་པལ་ཊི་ཤུ་ལབ་ན་མི་སེལ་མང་པོ་མཉམ་འཛོམས་ཀྱི་ཡོད་ལ་ས། Simple epithelial tissue ལབ་པ་ན་སེལ་མང་པོ་ཡོད་རེད་དེ། ཡིན་ནའི་ལེ་ཡར་གཅིག་མ་ཤོར་བ་རེད། ཏབ་ཏབ་གཅིག་ལེ་ཡར་གཅིག་ཡོད་ར། འོ་འདི་མ་ཤོར་བ་ཡོད་ར་ཡ། སིང་གལ་ཡིན་ན། ཨ་ནི་སིང་གལ་བྱས་ཀོམ་པའུན་ཌ་བྱས་ན་two or more layer. Two or more layer རེད་ད་ར། ལེ་ཡར་གཉིས་ཡང་ན་གཉིས་ལས་མང་བ་ཡོད་ཀོམ་པའུན་ཌ་ཡིན་ན། ད་སིམ་པལ་ནང་ལ་དབྱེ་བ་དཔེ་མང་པོ་རེད། Squamous, cuboidal, columnar, ciliated, glandular ཡོད་ར། དང་པོ་དེ་སི་ཀོ་མཱས། སི་ཀོ་མཱས་ནང་ལ་ཡོད་ར་ཡ། ག་ལབ་ན་ད་འདི་ཚང་མ་ནང་ལ་སེལ་ག་རེ་ལེ་ཡར་གཅིག་མ་ཤོར་མ་ད། ག་ཚང་འདི་ཚང་མ་སིམ་པལ་བ་ཚོ་ར། སེལ་ལེ་ཡར་གཅིག་མ་ཤོར་མ་རེད། ཡིན་ནའི་སི་ཀོ་མཱས་ནང་ལ་ཡོད་ར། སེལ་ཡོད་པའི་དེ་ཚོ་ཡོད་ར། སེལ་དེ་ཚོ་ག་རེ་ཕ་ལེ་ཊན་སེལ་རེད། སེལ་དེ་ཚོ་ཕ་ལེ་ཊན་རེད། ད་འདི་ནང་ལ་ཡོད་ར་ཡ། སེལ་ལེ་ཡར་གཅིག་དང་། འོ་འདི་ག་ཅིག་སེལ་ཟེར་དུས་འདི་ལེ་ལེ་འགྲོ་ཞིག་མི་འདུག flattened cells། འོ་འདི་ཆགས་པ་རེད། Squamous is example, example ཡིན་ས། Squamous ད་ཀློག་སྟངས་ཨེ་འགྲོ་ལེ་ཡ་དེ། Squamous simple epithelial tissue ལབ་ར། Squamous simple epithelial tissue ནང་ལ་སེལ་འདི་ཚོ་flat cells རེད། སེལ་ལེ་ལེ་ཡོད་ར། རི་མོ་ནང་གལ་སྲིད་ད་ཨི་མེ་ཇིན་བྱས་ན། For example, 7.1 གི་A། གཉིས་པ་དེ་ཀིའུ་བོའི་ཌལ། ཀིའུ་བོའི་ཌལ་ནང་དུ་ཀིའུབ་ལ་ལ་ཧ་གོ་ར། ག་རེ་ཨེ་འགྲོ་ར། འགྲོ་ར་ད་ཤེས། ཀིའུ་བོའི་ཌལ་ལ་ད་མ་ནི་དེ་ལ་ག་རེ། ཀིའུ་བོའི་ཌལ་ནང་ལ་སེལ་འདི་ཚོ་ཀིའུབ་ལ་འདི་ཡོད་ར། བེ་སིས་མང་ཆེ་ཡོད་ར། སེལ་ག་རེ་ཤེབ་བརྗོད་ར། དབྱིབས་བརྗོད་ར། འོ་འདི་ལ་བེ་སིས་ནི་ཡོད་ཆེ་གི་རེད་ར། ཀིའུ་བོའི་ཌལ་འདི་ཚོ་སེལ་འདི་ཚོ་ཀིའུབ་འགྲོ་རེད། For example, B ལ་7.1 གི་འདི་ལ་ལྟ་བྱས། ཨ་ནི་ཀོ་ལོམ་ནར་ལ་ཟེར་བ་ནི་སེལ་འདི་ཚོ་ཊོལ་ཡང་ན་སི་ལེན་ཌར་དེ་རིང་པོ་ལོ་ཡ། ད་ལྟ་འདི་ལ་པར་ནང་ད། C ལ། C ལ་ལྟ་བ་ཞིག་ན་འདི་རིང་པོ་རུ་ཞིག་ད་འདི་ཆགས་པ་རེད། ཨ་ནི་སི་ལི་ཡེ་ཊེཌ་ལབ་ལ་བྱས་ན་ཡོད་ར་ཡ། སི་ལི་ཡེ་ཊེཌ་ལབ་ན་ཀིའུབ་སེལ་ཤེབ་ཡོད་ར། ཀིའུབ་འགྲོ་ཡང་ན་སེལ་འདི་འཇིམ་པོ་འགྲོ་ཡ། ཁོང་ཚོ་གང་ལ་ཡོད་ར། སི་ལི་ཡ་ལ། སི་ལི་ཡ་སི་ལི་ཡ་ལ་ཡོད་ར། བོད་ལ་ནི་ཟེ་མ་འགྲོ་ཞིག་ཡོད་དང་། དེ་ནི་ཀིའུབ་ཡོད། འདི་པར་ན་མཐོང་གི་ར། དེ་སེལ་ཆེ། པར་ན་ནི་ཅིག་ད་ཟེ་མ་འགྲོ། འོ་འདི་ཚོ་ཡོད་རྒྱུ། འོ་འདི་འདི་གི་སེལ་འདི་ཚོ་ག་འོ་འདི་འདི་ཚོ་ཨེ་འདྲ་འགྲོ་ཡོད་ན། ཨ་ནི་ག་སི་ལི་ཡེ་ཊེཌ་བ་ཚུ། ད་དེ་ཚང་མ་ལེ་ཡར་ཊུ་ལར་ལབ་ན་ཡོད་ར་ཡ། གི་ལན་ཌུ་ལར་ལབ་ཙམ་པ་ནི་སེལ་ད་ནམ་རྒྱུན་གི་ལན་ལབ་ན་ཚིག་གོ་རྒྱུ་ཡོད་རྒྱུ་ཡོད་ར། གི་ལན་ལབ་རྒྱུ་ནི་སྨན་བུ་ལབ་ཡོད་ར། གི་ལན་ལབ་ན་ང་ཚོ་ནམ་རྒྱུན་ཨ་ནི་རེད་ཡ། གཟུགས་པོ་ནང་ལ་སི་ཝེཊ་གི་ལན་ཡོད་རེད། སི་ལའི་ཝ་རི་གི་ལན་ཡོད་རེད་ལབ་འོར་ད་ར། སི་ཝེཊ་གི་ལན་ནི་སི་ཝེཊ་ཡོང་གོ་རྔུ་ན་ཡ། ཡོང་གོ་རེད། ཨ་ནི་སི་ལའི་ཝ་རི་གི་ལན་ནི་ཁ་ཆུ་ཡ། ང་ཚོ་ཁ་ན་ཁ་ཆུ་ཁུ་ཆུ་དང་ཡོང་གོ། ད་གི་ལན་ལབ་ན་སུ་ཨེ་བསམ་དང་ད་ཨོར་གན་འགྲོ་གཅིག་ཨོར་གན་ད་དབང་པོ་གཅིག་འོ་འདི་མ་ནི་ར། རྔུ་ག་རེ་རྔུ་ན་དེ་འགྲོ་དང་ཨ་ནི་མིག་མིག་ཆུ་དེ་ཡ། ད་སྟོན་ག་རེ་ད་སོར་སུ་ཡོད་ར། སྟོན་ས་བརྗོད་ར་ཡ། ཡུལ་ཡོད་ར་འོ་ད། འོ་འདི་རེད། འོ་འདི་འདི་དབང་པོ་གཅིག་ད་ཡ་ད་ཡོད་ར། འོ་འདི་སྟོན་མཁན་ཞིག་ལ་གི་ལན་ལབ་འོ་ད་ར། ད་གི་ལན་ཌུ་ལར་ལབ་ར་ཤེས་ཡོད་ར། སེལ་ལེ་ཡར་གཅིག་ནང་སེལ་མང་པོ་དཔེ་ཡོད་ར། སེལ་འདི་ཚོ་ཡོད་ར། སི་ཀྲི་ཤན་སྟོན་གོ་ར། ད་སི་ཀྲི་ཤན་མིན་སི་ད་རྔུ་ན་འགྲོ་རེད། ཧོར་མོན་སི་ན་རེད། ཨ་ནི་ཁ་ཆུ་འགྲོ་ཡ། ད་ཨེ་འགྲོ་སྟོན་གོ་ར། སེལ་འདི་ནང་ལ་ལེ་ཡར་འདི་ནང་ཡོད་པའི་སེལ་འདི་ཚོ་གང་སྟོན་གོ་ར་ཡོད་ར། ཨ་ནི་ཨ་ནི་ཕྱི་ནི་གི་ལན་ཌུ་ལར་ལབ་ནི་ལ། སྲིན་པ་ནང་ལ་དབྱེ་བ་འདི་ང་བྱས། ཨ་ནི་ཀམ་པའུན་ཌ་ལབ་ཙམ་པ་ནི་ག་ལ་སོ་ལེ་ཡར་གཉིས་ཡང་ན་གཉིས་ལས་མང་ང་ཡོད་རེད་ས་ཡ། ད་ལེ་ཡར་འདི་མཐུག་པོ་ཆགས་ཡོད། ད་ལེ་ཡར་འདི་མཐུག་པོ་ཆགས་ཐུབ་མ་ན་ཡོད་ར་ཡ། འདི་ཚོ་ང་ཚོའི་ཕང་ཤན་ཡོད་ར། པྲོ་ཊེག་ཤན་ལབ་རྒྱུ་ཙམ་ཞིག་ཡོད་ར། ང་ཚོ་འདི་པྲོ་ཊེག་བྱས་ཡོད་ར། ཨོར་གན་ཡིན་ན་རེད། ང་ཚོ་ཤ་དང་འདི་པགས་པ་འདི་ཚོ་པྲོ་ཊེག་ཤན་བྱས་ཡོད་ལ། Compound epithelial tissue འདི་བེད་སྤྱོད་བྱེད་དགོས་རེད། For protection. Next is connective. Connective འདི་ང་ཚོ་གཟུགས་པོ་ནང་ལ་ཊི་ཤུ། ཀ་ནེག་ཊིབ་ཊི་ཤུ་འདི་ང་ཚོ་གཟུགས་པོ་ནང་ལ་དཔེ་མང་པོ་ཡོད་ར། ཀ་ནེག་ཊིབ་ཊི་ཤུ་འདི་ན་ག་ལ་རེད། ནམ་རྒྱུན་ཀ་ནེག་ལབ་ན་མཐུད་པ་ར། ད་འདི་ནང་ལ་ཀ་ནེག་ཊིབ་ཊི་ཤུ་གི་ག་རེ་ཡོད་ལབ་ན་གཟུགས་པོ་ནང་ལ་ཤ་ཡིན་ན་རེད། རུས་ཁོག་ཤ་དང་རུས་ཁོག་མཐུད་ཡ་ཡིན་ན་རེད་ཡ། ཡང་ན་ཨོར་གན་གཉིས་དབང་པོ་གཉིས་མཐུད་ཡ་ཡིན་ན་རེད། ད་འདི་མཐུད་ཡ་གི་ལས་ཀ་ད་ཁོ་མེན་ག་གི་ལས་ཀ་རེད་ར། མཐུད་ཡ་རེད་ར། འོ་འདི་དེ་ནི་ལ་དེ་ཀ་ནེག་ཊིབ་ཊི་ཤུ་ནི་ཞོ་རེད། ཀ་ནེག་ཊིབ་ཊི་ཤུ་ལ་ཡང་ལུས། ཌེན་སི། སི་པེ་ཤ་ལའི་ཛི་ཡོད་རེད། ལུས་ལབ་ཙམ་པ་ནི་ཀ་ནེག་ཊིབ་ཊི་ཤུ་ནང་ལ་སེལ་ཡོད་ར། སེལ་ལ་ལུས་དེ་ཧ་ར་ད་ལུས་ལུས་ལི་ཨེ་རེན་ཇི་ཡོད་ཡ། ད་ཨ་ནི་པ་ཊའི་ཊི་ལ་ནི་ལུས་ལི་ཨེ་རེན་ཇི་ཡོད་ར། འོ་ནི་དེ་ན་ཨ་ནི་ལུས་ཀ་ནེག་ཊིབ་ཊི་ཤུ་རེད། ལུས་ནང་ལ་ཨེ་རི་ཡོ་ལ་དང་ཨེ་ཌི་པོ་སི་ཨ་ནི་ཚུད་དགོས་རེད་ར། དེ་ནི་ཀ་ནེག་ཊི་བྱེད་དགོས། ཕྱི་ལོགས་ཀྱི་པགས་པ་ཡོད་ར། ཕྱི་ལོགས་པགས་པ་དང་ཨ་ནི་བ་ནང་ལ་ཡང་ཕྱི་གཞན་པ་ཡོད་ར། འོ་ནི་ཚོ་ཀ་ནེག་ཊི་བྱེད་ར། མེན་ཕང་ཤན་ད་ཀ་ནེག་ཊི་བྱེད་རང་རེད་ཡོད་ར། ཌེན་སི་ལབ་ཙམ་པ་ནི་སེལ་ཡིན་པའི་བེ་ཊི་སི་པེག་ལ་པེག་ཏུ་བྱེད་ར། ཌེན་སི་ལི་པེག་ཁོ་སོ་ནོ་ཡ་སི་པེ་ཤལ་མི་ཡོད་ར། ཡིན་ནའང་དབྱེ་བ་རེ་གུ་ལར་དང་ཨི་རེ་གུ་ལར་ནང་ཡོད་རེད། ད་འདི་ཡོད་ར། རེ་གུ་ལར་དང་ཨི་རེ་གུ་ལར་འདི་བེ་སི་ག་རེ་ག་བྱེད་ལབ་ན། སེལ་ཁོ་རང་ཚོ་འདི་ན་བེ་སི་བྱ་དཔེ་མང་པོ་ཡོད་ར། སེལ་འདི་ཚོ་ཁོ་རང་གི་པྲོ་ཊིན་ག་རེ་ད་པྲོ་ཊིན་ཡོད་དང་ཕའི་བར་སི་དང་དཔེ་མང་པོ་ཁོ་རང་ཚོ་གི་འདི་ག་རེ་འོ་འདི་གི་ཆགས་སྟངས་ལ་ལབ་ར། ད་འདི་གི་སི་ཊིག་ཚོ་ཅིག་རེད། ཨ་ནི་འདི་མི་ལེ་ཤ་རེ་ཁ་གི་ཡ་ནི་ཁ་ཏུ་ལས་ད་ར། དེ་ས་རེ་གུ་ལར་ཡོད། རེ་གུ་ལར་ལ་དབྱེ་བ་གཉིས། དབྱེ་བ་ལ་ད་དེ་ཊེན་ཌན་སི་དང་ལི་ག་མེན་ཊི་སི་ཡོད་རེད། ཊེན་ཌན་སི་ལ་རེད་ན་མ་སལ་ཤ་དང་རུས་ཁོག་ཀ་ནེག་བྱེད་མཁན་ཅིག་ར། ཊི་ཤུ་ཅིག་ར། འོ་འདི་ག་རེ་ཌེན་སི་རེ་གུ་ལར་བ་ཚོ་རེད། འོ་འདི་ལ་ཊེན་ཌན་ལབ་རེད། ཨ་ནི་ལི་ག་མེན་ཊི་འདི་རུས་ཁོག་དང་རུས་ཁོག་ཀ་ནེག་བྱེད་མཁན་ཅིག་ར། ཊི་ཤུ། འོ་འདི་ལ་ལི་ག་མེན་ཊི་ལབ་རེད། ཨ་ནི་ཨི་རེ་གུ་ལར་ནང་ལ་སི་ཀིན་ཚུད་ཡོད་ན་ཡང་པགས་པ་ཡ་འདི་ཚུད་རེད། སི་པེ་ཤ་ལའི་ཛི་ནང་ལ་ཀར་ཊི་ལེཇ་བོན་ལ། ཀར་ཊི་ལེཇ་ནི་རྒྱུ་བ་རེད། ང་ཚོ་འདི་བོན་ལ་རུས་ཁོག་ལ་ལ་ན་ཁྲག་ཨ་ནི་མ་སི་ཀུ་ལར་ལབ་ཙམ་པ་ནི་མ་སི་ཀུ་ལར་ནང་ལ་ག་རེ་ཡོད་ལབ་ན་སི་ཀེ་ལེ་ཊལ་སི་མུ་ཐ་ཨེན་ཌ་ཀར་ཌི་ཡག་ལབ་ཡོད་རེད། སི་ཀེ་ལེ་ཊལ་ལབ་ཙམ་པ་ནི་ང་ཚོ་རུས་ཁོག་ཡོད་ར། གཟུགས་པོ་ནང་རུས་ཁོག་ཡོད་ར། རུས་ཁོག་གི་འགྲམ་ལ་ཡོད་རྒྱུ་ཤ་ཡོད་ར། Muscles associated with skeletal bones ཟེར་ཡ། རུས་ཁོག་གི་འགྲམ་ལ་ཡོད་རྒྱུ་ཤ་འདི་ཚོ་ལ་སི་ཀེ་ལེ་ཊལ་མ་སལ། འོ་འདི་ཚོ་ཊི་ཤུ། འོ་འདི་ཚོ་མ་སལ་ཨིན་སེན་སི་ཊི་ཤུ་ཟེར་ཡོད་ར། འོ་འདི་སི་ཀེ་ལེ་ཊལ་ཊི་ཤུ་རེད། སི་མུ་ཐ་ལབ་ཤེ་ན་ང་རྣམས་ཀྱི་ཝོལ་ཨོཕ་ཨོར་གན་ཟེར་ར། ཨོར་གན་དབང་པོ་འདི་ཚོ་གི་ཝོལ་རེད་ར། Wall of organs. འོ་འདི་ཚོ་སི་མུ་ཐ་མ་སི་ཀུ་ལར་ཊི་ཤུ་ཟེར་གྱི་རེད། ཨ་ནི་ཀར་ཌི་ཡག་ལབ་ར་བྱས་ན་ཧར་ཊི་ཡ། ཧར་ཊི་ར། ཧར་ཊི་ཟེར་གྱི་རེད་ལ། ཀར་ཌི་ཡག་མ་སི་ཀུ་ལར་ཊི་ཤུ་འདི་ཧར་ཊི་ཟེར་གྱི་རེད། ང་ཚོ་སྙིང་ཡོད་ར། སྙིང་འདི་གིས་བཟོ་གི་རེད་ཀར་ཌི་ཡག་ད་སྙིང་ཀར་ཌི་ཡག་མ་སི་ཀུ་ལར་ཊི་ཤུ་གཅིག་པུ་གིས་བཟོ་གི་རེད་ལབ་ཡ་མ་རེད། ད་ཡང་གཞན་པ་མང་པོ་རེད། ངས་མི་ད་དེ་པོར་ཤན་མང་ཡོད་ར། མ་ཚད་མང་ཀར་ཌི་ཡག་གིས་བཟོ་གི་རེད་ར། དེ་ནི་ནང་ལ་ཡང་ཀ་ནེག་ཊིབ་དང་ཨེ་ཚོ་ཚང་མ་ཚུད་ཡོད་རེད། ད་དེ་ནང་ལ་ཡོད་ར། ཨ་ནི་ང་ཚོ་ཀར་ཌི་ཡག་ཨེ་རེ་སི་ཊི་ཀར་ཌི་ཡག་འདི་ལ་ནི་ཡོད་ར། ཀར་ཌི་ཡག་ལབ་ཙམ་པ་ནི་ང་ཚོ་སྙིང་ལ་དེ་བྱས་ར། བ་ཀ་དེ་སྙིང་ལ་ཡ་སོ་ཤི་ཡོད་ར། ཨ་ནི་ལ་ནིའུ་རོན་ནང་ལ་ནིའུ་རོན་སི་དང་ནིའུ་རོ་གླི་ཡ་ལ་ཡོད། Neural ལབ་ཙམ་པ་ནི་ག་རེ་ལབ་ན་ང་ཚོ་nervous system ལབ་པ་ར། འབུ་ན་nervous system ལབ་ཙམ་པ་ནི་brain དང་spinal cord ཡོད་ར། འདི་གཉིས་ཀ་nervous system ལབ་པ་རེད། ཁོང་ཚོ་མཉམ་དུ། ད་ང་ཚོ་nervous system main འདི་ད་ང་ཚོ་ཅ་ལག་འདི་ཚོ་ཚོར་ཐུབ་ཡ་འགྲོ་དང་ཧ་གོ་ཐུབ་འདི་sense བྱེད་ཡ་འགྲོ་ར། ང་ཚོ་འདི་འདི་རེད་འདི་འདི་རེད་sense བྱེད་ཀྱི་རེད། འདི་མཐོང་མི་མཐོང་ན་འདི་ཁོ་རེད་འདི་མིང་ཧ་གོ་ཡ་རེད། ད་མིང་ཧ་གོ་འདི་གཟུགས་པོ་function nervous system འདི་བྱུང་བ་རེད། འོ་ནང་ལ་ད་cell ཡོང་གི་ར། neuron ཟེར་ན་ཡོད་ར་cell རེད་ཡོད་ར། neuron ཟེར་cell རེད། ཡིན་ན་ཁོང་ཚོ་ག་རེ་བྱུང་ལབ་ན་ཡོད་ར། ཁོང་ཚོ་འདི་བྱུང་ག་རེ་information འདི་བྱུང་transmit བྱུང་རེད་ར། ད་ང་ཚོ་ཅིག་མཐོང་བ་དང་ལ་མི་ངོ་ཤེས་མ་སོང་ན་ཨ་ནི་ཁོ་འདི་རེད་ལབ་ད་information ཅིག་transmit བྱས་ཙང་ཨ་ནི་མི་ཅིག་ཅ་ལག་མི་ཅིག་ཅ་ལག་འདྲ་སྤྲད་པ་ཞིག་ན་ཨ་སོ་སོ་གིས་ད་ཚུར་སྤྲད་ལ་ཨ་ནི་ཕར་ལག་པ་ལེན་ཏེ་ཏེ་ལེན་གི་ར། ད་མི་information ནང་དེ་brain ཡོད་ར། ཅ་ལག་འདི་སྤྲད་སོང་ཨ་ནི་ཁྱོད་ལེན་ཡ་ལ་ནི་information འདི་transmission ལག་པ་ལ་ལག་པ་བར་དུ་འབྲེལ་ཙང་ད་འདི་process མང་པོ་རུ་བརྗོད་རེད་ར། reflex ལ་མང་པོ་རུ་བརྗོད་རེད། ད་neuron ཟེར་ཏེ་ལས་ཀ་གཙོ་བོ་information transmit བྱེད་དགོས་རེད། ཨ་ནི་neuroglial ལ་cell གཞན་པ་དེ་ཚོ་neurons མིན་རྒྱུ་ལ་cell གཞན་པ་མང་པོ་དཔེ་རེད་ར། function ཁོ་ཚོ་function ལོགས་ཀ་རེད་ར། འོ་དེ་འོ་འོ་འོ་ནང་རུས་ཁོག་གི་surround བྱེད་ཡོད་ར། རུས་ཁོག་ཡོད་ར། ཨ་ནི་རུས་ཁོག་གི་ད་རུས་ཁོག་ཉེ་འགྲམ་ལ་ཤ་ཡོད་ཡོད་ར། འོ་འདི་ཚོ་ད་skeletal འོ་འདི་ཚོ་skeletal muscular tissue འདི་ཚོ་རེད་ལས། རུས་པའི་གཡས་གཡོན་ལ་ཡོད་རེད། Glandular gland. Glandular gland ནང་ལ་ཡ། ང་ཚོ་pancreas ལ་ཡ། pancreas དེ་gland ནང་ལ་ཡོད་རེད། སྤྱིར་བཏང་ནི་ང་ཚོ་ད་ལྟ་pancreas ལ་ཁོ་རང་ལ་ཁོ་རང་ཤ་ཤ་མེད་པོ། ཤ་ཤ་མེད་པོ། ཤ་ཤ་མེད་པོ་ལས་ཡ། ཨ་ནི་pancreas ཁོ་རང་gland pancreas འདི་ལ་ཚོ་མ་ལྟ་ཡ། gland ལ་ནོར་དེ་ནི་gland འདི་འདི་འདི་གི་རྒྱུ་མཚན་ག་ལ་བ། glandular འདི་འདི་ཤེས་རྒྱལ་པ་ཡིན། ཨ་ནི་འོན་ཏེ་glandular རྡོག་རྡོག་འདི་ཤེས་རྒྱལ་མ་རེད། glandular ཚིག་འདི་gland ནས་བྱུང་ཡོད་ར། ཨ་དང་པོ་gland འདི་ཤེས་རྒྱལ། དེ་ནས་འདི་ཡོད་ར་glandular དེ་gland དང་glandular དཔེ་ལོགས་ཀ་རེད་ར། glandular འདི་ག་རེ་འདི་ཤེས་རྒྱལ་བ་ལ་བ། cell layer cell layer གཅིག་རེད། tissue རེད་ཡ། glandular tissue ལབ་པ་རེད་ཡ་ད། cell layer གཅིག་རེད། cell layer tissue ད་tissue གཅིག་ར། tissue ནང་cell layer གཅིག་རེད། cell འདི་ཚོ་ཡོད་ར་ཡ། gland role perform བྱེད་དགོས། gland ནང་གི་ང་ཚོ་pancreas རེད་ཡ། འོ་འདི་འབྲེལ་བ་ཡོད་ར། cell ཁོ་ཚོ་individually ཡོད་ར། secrete བྱེད་དགོས་ར་ད། pancreas ན་pancreatic juice རེད་འདུག་གོ་ར། འོ་ནང་བཞིན་glandular མིང་འདི་ལ་བེད་སྤྱོད་བཏང་དགོས་རྒྱུ་མཚན་ག་ལབ་ན། ག་རེ། cell འདི་ཚོ་ཁོ་རང་ཚོ་གིས་secrete བྱེད་དགོས་ད་secretion ཡོད་ར། དེ་ལ་hormones འདྲ་དང་ཨ་ནི་sweat འདྲ་དང་ཨེ་ན་འདྲ་secrete བྱེད་དགོས་ད་ར། འོ་འདི་glandular འདྲ་ད་འདི་བེད་deep འདྲ་ན་ཡོད་ར། ཨ་ནི་ག་རེ་deep འདྲ་ན་ཡོད་མང་པོ་དབྱེ་བ་ཡོད་མང་པོ་རེད། ཨ་ནི་དབྱེ་བ་མང་པོ་ག་ལེ་ག་ལེ་ག་ལེ་ཨ་ནི་pancreas འདི་ཚང་མ་ལིར་ཅེ་ཅེ་ཡོད་ར། དེ་འདི་ཡོད་deep འདྲ་རེད་ཤ་ན་འདི་ཅི་generally འདྲ་ཡ་tissue གཅིག་པུ་གི་ཤེས་པ་ར། ཨ་ནི་ཡོད་deep འདྲ་ན་ཨ་ནི་ག་རེ་འདི། ག་བ་ག་བ་ལ་ཡོད་རེད་ལས་བྱ། འདི་ཚོ་gland tissue འདི་ཁ་ན་ཁྱོད་ལ་ཡིན་པ་pancreas ནང་འདི་ག་རེ་འདི་ཡོད། ཨ་ནི་sweat gland, salivary gland ཚང་མ་ན་འདི་ཚོ་གི་tissue འདི་ཡོད། འདི་ཚོ་འགྲོ་འགྲོ་ཡ། Connective tissue འདི་ལ་ཡིན། Areolar ན་adipose འོ་དེ་ཡང་འདུག་གོ་ནི་ཅིག Areolar དང་adipose ག་ཅི་ལབ་པ། Connective ལ་ཡོད་ར། Connective tissue འོ་ཚོ་འོ་འདི་ར། Connective tissue འོ་connect ན་ག་ལ་སོ་connect བྱེད་ལ་ས། ད་འདི་འདི་ག་ཅི་ལབ་པ། ཕྱི་ལོགས་ལ་ནི་epithelial tissue ཞིག་དང་། ཕྱི་ལོགས་ལ་skin པགས་པ་ཞིག་དང་། འོ་འདི་དང་ནང་ལོགས་ད་འདི་ནང་ལོགས་ལ་ཡོད་ར་tissue གཞན་པ་ཡོད་ར། འོ་འདི་ཚོ་ནི་connect བྱེད་དགོས་ཀྱི། Layer ཨེ་འདྲ་འདྲ་འགྲོ་ཡོད་ར། ད་གལ་སྲིད་འདི་ནི་epithelial tissue ཡིན་པ་འདྲ་ཞིག་ན། འདི་ནི་epithelial tissue ལྟ་བུ་ཡོད་ཤག་ཨ་ནི་འདི་ན་ཡོད་ར་ཡ་connective tissue adipose དང་areolar གཅིག་གཅིག་གཉིས་ཡོད་ར་ཡ། ཨ་ནི་འདི་འོག་ལ་ཡང་tissue གཞན་པ་ཞིག་འདུག་ཁོ་གཉིས་ཀ་མཐུན་གཉིས་ཁོ་རེད་ད། ཕྱི་ལོགས་དང་ནང་ལོགས་ཡིན། ཕྱི་ལོགས་ནང་ལོགས་ཡིན་ཟིན་ཡོང་དུ་འདི་ཁོ་གཉིས་རེད། ཁོ་གཉིས་འོ་མཐུན་གཉིས་ཁོ་གཉིས་ཀ་རེད། ཨེ་ནས་ཁོ་ཡོད་ར་areolar ཡིན་པ་འདྲ་ཞིག་ན་ཡོད་ར་ཁྱད་ཆོས་གཅིག་ག་རེ་ཡོད་ན་ཁོ་ནང་ལོགས་ཡོད་ར་water དང་store བྱེད། Water ཡོད་ར། Areolar གི་water དང་store བྱེད་རེད། ཨ་ནི་adipose གི་fat store བྱེད། ད་ཡ་ད་connect བྱས་ད་ར། ཨ་ནི་ཁྱད་ཆོས་གཞན་པ་ཡོད་ར་function གཞན་པ་ག་རེ་ན་areolar ཡིན་ན་water store water ཡོད་གཞན་པ་ཡང་མང་པོ་ཡོད་ར་store བྱེད་ཀྱི་རེད། ཨ་ནི་adipose ཡིན་ན་fat store བྱེད་ཀྱི་རེད། ཨ་ནི་ཁྱད་ཆོས་དམིགས་བསལ་འགྲོ། དེ་compound གི་དེ་ལ་ཡ་epithelial tissue compound དང་simple tissue གཉིས་བཞག་པ། དེ་compound གི་ཡོད་example རོ་ག་རེ་རོ། Example ནི་མེད། Example འདི་ལ་ཡོད། They cover the dry surface of skin, the moist surface of compound epithelium ཡོད་ར་ཡ། ད་འདི་སྤུ་ཊེག་ཤན་འགྲོ་དུས་ད་ག་རེ་ང་ཚོ་ཁ་ཆུམ་ཅིག་ཟ་བ་ར་ཡ། ཨ་ནི་ང་ཚོ་ཡ་དེ་ཁ་ཆུམ་མ་བྱུང་བ་བྱེད་དུས་ལ། ནམ་རྒྱུན་ལ་ཟེར་ཀམ་པའུན་ཌི་ཨེ་པི་ཐི་ལི་ཡམ་ན་ག་རེ་པྲོ་ཊེག་ཤན་ཞིག་འདུག་ར། ཨ་ནི་བེག་ཊི་རི་ཡ་བྱས་ཙང་། ཨ་ནི་pharynx, inner lining of ducts of salivary glands and of the pancreatic ducts. འདི་ནང་ལོགས་གི་ལེན་ཌི་དང་དེ་ཚོ་ཡོད་ར། གི་ལེན་ཌི་དེ་ཚོ་ཌག་ཊི་ཟེར་ན་གི་ལེན་ཌི་དེ་ཚོ་གི་ཌག་ཊི་ནང་འགྲོ་ད་འགྲོ་ས་ལ་ཡོད་པའིབ་རྒྱབ་འགྲོ་ཡ། དེ་ཆུང་ཆུང་འགྲོ་ཡ། ཁོ་ཚོ་གི་སི་ཀི་རི་ཊི་བྱེད་དུས་མ་འགྲོ་འགྲོ་ས་ཅིག་དགོས་ལམ་ཅིག་དགོས་ར། འོ་དེ་ཚོ་གི་ཝོལ་དེ་ཚོ་ག་རེ་ཀམ་པའུན་ཌི་ཨེ་པི་ཐི་ལི་ཡམ་དེ་ཚོ་ཡོད་ར། ཊི་ཤུ་སི་ལབ་ཕུང་གྲུབ་ལབ་དེ་དང་། ག་རེ་གཟུགས་པོ་གང་འགྲོ་ཅིག་གོ་ལ་ཊི་ཤུ་སི་ལབ་གོ་ལ། ཊི་ཤུ་ཁོ་རང་ཊི་ཤུ་ཁོ་རང་ཡིན་པས། ང་ཚོ་གཟུགས་པོ་ཡོད་ར། གཟུགས་པོ་སེལ་གྱིས་བཟོས་ཡོད་ར། སེལ་ལབ་ནི་དེ་ཕ་ཡི་ཁུ་ཁྲག་དང་མ་མའི་སྒོ་ང་ཡོད་ར་སེལ་ལབ་ནི། མ་རེད་མ་རེད། ངས་ཁོ་སེལ་ལབ་མ་རེད། ཨེ་འགྲོ་རེད། སེལ་ལབ་ན་ཡོད་ཆུང་ཆུང་རེད། པར་ཊི་ཀལ་ཡོད་ར། ཁུ་ཁྲག་དེ་མ་རེད། ཁུ་ཁྲག་འདི་བས་སེལ་གྱི་འགྲུབ་རྒྱུ་རེད་ད། ཁུ་ཁྲག་ནང་དུ་སི་པརམ་དང་ཨེག་ལབ་ར། འོ་འདི་གཉིས་ཀ་བས་སེལ་གྱི་འགྲུབ་རྒྱུ་རེད་ད། སེལ་ལབ་ན་འདི་རེད་ད། ང་ཚོ་གལ་སྲིད་ཨེ་འགྲོ་རེད་ཡ། ང་ཚོ་ཨེ་ཊོམ་རེད་ཡ། ཅ་ལག་འདི་ཨེ་ཊོམ་གྱིས་བཟོས་ཡོད་རེད་ཡ། ཡོད་ཡོད་ཏན་ཏན་ཏན་ཆུང་ཆུང་པོ་མཉམ་དུ་མི་གཅིག་ཆགས་འོ་ར། འོ་འདི་ང་ཚོ་གཟུགས་པོ་དེ་ར་ཆུང་ཆུང་པོ་མང་པོ་ཆགས་ནས་ཅ་ལག་ཡོད་མ་རེད། ཡིན་ན་སེམས་སྲོག་ག་རེ་སྲོག་མེད་རྒྱུ་ཡོད་ར། འོ་འདི་ནི་ཨེ་ཊོམ་གྱིས་བཟོས་ཡོད་རེད་ཡ། ཨེ་ཊོམ་གྱི་ཝལ་ནི་ཁོ་ཟེར་ཡ་ད། ཡིན་ནའི་ང་ཚོ་སེམས་ཅན་སྲོག་ཡོད་རྒྱུ་དེ་ཚོ་ཡོད་ར་ཡ། ཨེ་ཊོམ་ཟེར་གྱི་མ་རེད་ད། སེལ་ལབ་ཡིན་ད། ང་ཚོ་སེལ་ཡིན་ད། སེལ་ཆུང་ཆུང་དཔེ་ཡོད་ད། སེལ་དེ་ཚོ་མཉམ་འཛོམས་མཉམ་འཛོམས་ནས་ཡོད་ར། ཨ་ནི་དེ་བྱས་འཇོག་མི་གཟུགས་པོ་ཆེ་གི་བས་འཇོག་འོ་འགྲོ་རེད་ཡ། སེལ་དེ་ཚོ་སེལ་དེ་ཚོ་ཡོད་ར་ཡ། ཨ་ནི་དེ། སེལ་དེ་ཚོ་མཉམ་འཛོམས་ནས་མི་ཆགས་ཡོད་ལབ་ར་ད། སེལ་དེ་ཚོ་མཉམ་འཛོམས་ནས་ཡོད་ར། དང་པོ་ཊི་ཤུ་བྱས། ཊི་ཤུ་ལབ་ནས་བྱས་ཡོད་ར། ཨ་ནི་ཊི་ཤུ་མང་པོ་མཉམ་འཛོམས་ནས་ཨོར་གན་བྱས། དབང་པོ། ཨོར་གན་མང་པོ་མཉམ་འཛོམས་ནས་ཨོར་གན་སིས་ཊམ། ད་ང་ཚོ་ག་རེ་ར་ས་ནས་ཌའི་ཇེ་སི་ཊིབ་སིས་ཊམ་ཡོད་རེད། རེ་སི་པི་རེ་ཊི་སིས་ཊམ་ཡོད་ར། འོ་འདི་བྱས། ད་འོ་འདི་འདྲ་བྱས་ནས་ཡོད་ར། ཨ་ནི་མི་གཟུགས་པོ་བྱས་འཇོག་འོ་འདི་འདྲ་བྱས།